སྐུ་ཁམས་བཟང་། ང་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ཡིན། ཨ་མི་རི་ཀ་ནས་ཞུ་གི་ཡོད། དེ་རིང་དྲ་གྲོགས་རྣམ་པ་ཚོ་ལ་ཡ་ཞུ་ཡ་ལ་ཡ་དེ་སེམས་ཁམས་དཀྲུག་མཁན་གྱི་སྨན་པ་ཏཱ་ར་ཟེར་མཁན་དེ་གིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཡ་འོས་མ་ཐོབ་པའི་ཆེད་དུ་ཨ་ནི་ཁོ་གིས་དབུས་གཙང་མི་མང་མགོ་སྐོར་གཡོག་གི་འདུག་ག་རེ་ཟེར་གྱི་འདུག་ཟེར་ན། ཁོ་མི་དཀར་པོ་ལ་ཡ་འོས་བསྡུ་ལྷན་ཁང་གི་ཞྭ་མོ་ནག་པོ་གཡོག་བྱུང་ལབ་ནས་སྐད་ཆ་དེ་ཁོས་ཁ་སང་བཤད་པའི་སྐད་ཆ་ཅིག་རེད་ཤག་ཁོ་གིས་སྐྱག་རྫུན་བཤད་ཙང་ཁོ་ལ་ཡ་ཉེས་པ་ཕོག་པ་ཅིག་ཉེས་ཅན་པ་ལོ་8་ཉེས་པ་ཕོག་པ་རེད། ཡིན་ནའི་ལས་ཉེས་པ་དེ་ཁོ་ལ་ཡ་ད་དུང་དོ་མ་གང་ཙང་ཁོ་མུ་མཐུད་ནས་མི་མང་ནང་ལ་དཀྲུག་ཤིང་རྒྱག་གི་འདུག་འོས་བསྡུ་ལྷན་ཁང་ལ་ཡ་ཨ་ནི་མཚན་ཤས་བཟོ་ཡས་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་འོས་མ་རག་ཡས་ཀྱི་ཨ་ནི་འབད་བརྩོན་བྱེད་ཀྱི་འདུག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་དུས་རྒྱུན་ནས་གང་ཟག་བྱེ་བྲག་པ་ལ་ཡ་ཨ་ནི་སུ་ལས་ཨ་ནི་ཁ་ཏ་ན་ཏ་སངས་རྒྱས་འདི་འདྲ་ཞིག་མ་རེད། ཁོ་རང་གིས་ཆེ་ས་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡ་ཤུགས་སྐྱོན་མཁན་འདི་འདྲ་ཞིག་རེད། ཡག་ཤོས་ང་ཨ་མ་རེད། ངས་ཤེས་ཀྱི་རེད་བ། བྱས་ཙང་ཁོས་ཞྭ་མོ་ནག་པོ་གཡོག་ཡོད་མ་རེད། འདི་དབུས་གཙང་མི་མང་ལ་ཡ་ཁོས་འོས་བསྡུ་དེ་ཚར་བཅུག་དང་། དེའི་རྗེས་ལ་ཨ་ནི་ཁོའི་སེམས་ནང་གི་འཆར་གཞི་དེ་ཧང་ད་ཁྱེད་རང་ཚོས་ཤེས་ཀྱི་མ་རེད། ཁོས་དེ་འདྲའི་བོད་གཞུང་ལ་ཡ་དགའ་རོགས་འདྲ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱས་ནས་ཁོས་ཀྱི་ས་ཆ་ངོམ། ཁང་པ་ངོམ། རྒྱུ་ངོམ། ཁ་ངོམ་བྱས་ནས་ཁོས་དེ་འདྲ་བཤད་ཀྱི་འདུག་བ། དེ་འདྲ་ཡོང་དུས་བོད་ཀྱི་ཨ་ནི་འཐབ་རྩོད་དང་དྲང་བདེན་ལ་དགའ་མཁན་ཚོ་གིས་འདི་ལ་དཔག་པའི་གི་མཁྱེན་རྟོགས་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་དབུས་གཙང་མི་མང་ཡོངས་ཀྱིས་ཁོ་བཟོ་འདྲ་བོ་དེ་འདྲ་དབུས་གཙང་ལ་ཡ་ཞེན་ཁོག་ཡོད་མདོག་མདོག་བྱས་ནས་ཞེན་ཁོག་རྫུན་མ་བཤད་ཀྱི་ཡོད་རེད། ཁོ་སྐྱག་རྫུན་ཚ་པོ་ཞུ་འདུག་ཨ། ཁོ་གི་དགེ་རྒན་ག་འདྲ་ཅིག་ཡོད་ན། ཁོ་གི་ཕ་མ་ག་འདྲ་ཅིག་ཡོད་ན། དངོས་གནས་བོད་པའི་ནང་ལ་མི་ཐབས་ཆག་འདི་འདྲ་འགྲོ་འདྲ་འདུག་ཨ་ནི། ཁོ་གིས་དབུས་གཙང་ལ་ཞེན་ཁོག་ཡོད་མདོག་མདོག་བྱས་ནས་ཨ་ནི་སྐུ་མདུན་ལ་ཡ་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཨ་ནི་འགྲེལ་བཤད་ལོག་པ་བརྒྱབ་ཤག་ཟེར། འགྲེལ་བཤད་ལོག་པ་གཉིད་ལམ་ནང་ལ་རྒྱག་གི་མ་རེད། བྱས་ཙང་མ་བརྒྱབ་ན་བརྒྱབ་ཤག་བརྒྱབ་ཤག་བརྒྱབ་ཤག་ལ་རྒྱག་མཁན་ཅིག་དགོས་ཀྱི་ཡོད་པ་འདྲ་ཁོ་ལ། ཨ་ནི་དེ་སྟོང་བསམ་རེད་ཟེར། ཨ་ནི་རྒྱག་གི་མ་རེད་ཟེར། དེ་ལས་ལྷག་པའི་སྔས་མ་ཨ་ནི་ང་ཕ་གིར་ལོ་2་སྔོན་ལ་རྡ་རམ་ས་ལ་ཡོད་དུས་ཙམ་པ་སྤུ་གུ་གཅིག་དང་འབྲེལ་བའི་དྲ་ལམ་ལ་ཡ་སྐུ་མདུན་ལ་ཡ་མཚན་སྨད་བཟོ་ཡས་ཀྱི་ཐབས་ཤེས་བཏང་དུས་ཙམ་པ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བཞུགས་སྒར་རྡ་རམ་ས་ནས་ས་ཧྲིབ་ཚ་ནས་ཨ་ནི་ཐོབ་རྒྱག་སྐོར་རྒྱག་ཨ་ནི་ཊེག་སི་ཨ་ནི་ཁྲིད་བྱས་ཨ་ནི་རོགས་པ་རང་བཙན་འཐབ་རྩོད་པ་གཉིས་ལ་ཡ་གནང་རོགས་བྱེད་ཟེར་ཊེག་སི་གི་གླ་ཆ་ཁོ་རང་གིས་སྤྲད་བྱས་13000་ག་ཚོད་རེ་ཅིག་ཡིན་པ་ཡོད། དེ་ནས་མ་གིར་ཉི་མ་གཉིས་འགོར་ཤག་ཨ་ནི་གུག་ལ་ཡ་ཐལ་བ་ལེན་ཤག་ད་ནང་བཞིན་མགྲོན་ཁང་གི་འགྲོ་སོང་ཡོད་རེད་བ། ཞལ་ལག་ལས་འགྲོ་སོང་ཡོད་རེད་བ། དེ་གས་དེ་ཆ་ཚང་ཁོ་རང་གིས་བཏང་གནང་བྱས་ཧི་མ་ལ་ཡ་གི་སྤུ་གུ་ཚོ་ཐུག་གནང་། དངོས་ཡོད་གནས་ཚུལ་དེ་འགྲེལ་བཤད་སྐྱོན་ཡས་དེ་ག་རེ་སྐྱོན་དགོས་རེད། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་ཙང་། འདི་བྱས་ནས་དད་པ་ལ་བལྟས་ནས་སོ་སོ་གི་དཔའ་བོ་དཀྲོགས་ནས་དེ་འདྲ་སེ་ཕེབས་པ་ང་ཧ་གོ་གི་ཡོད། ད་འདོད་དེ་དུས་ཨ་ནི་རོགས་པ་གཉིས་ད་ལྟ་གསོན་པ་རེད། ཁོ་ཚོ་ལོ་གཞོན་ཤོས་རེད། དོན་ངོ་མ་དེ་དེ་འདྲས་རེད། ད་ཡིན་ནའི་ལས་སྨན་པ་ཏཱ་ར་ཟེར་མཁན་འདྲ་བོ་འདྲ་ཡོད་རེད་བ། གྲྭ་པ་བཙུགས། གྲྭ་པ་གྲྭ་ལོག་ཨ་ནི་ཆབ་སྲིད་ཀྱི་ནང་ལ་ཡ་དད་པ་ལོག་སྤྱོད། རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར། སངས་རྒྱས་བཅོམ་ལྡན་འདས་ཁ་ལ་འཁྱེར། བྱེད་ཡས་དེ་མི་ཡི་སེམས་ཁམས་དཀྲུག་ཆོལ་ཁ་གསུམ་འཁྲུག་གཞི་ཡོང་ཡས་དང་། ཨ་ནི་ཕྱི་རྒྱལ་ལ་ཡིན་ནའི་དབུས་གཙང་མི་མང་ང་སླེབས་དགོས་རེད་ཟེར་དེ་ཚོ་ཨ་ནི་རིམ་པས་རིམ་པས་ཀྱི་ཆོལ་ཁ་གསུམ་དེ་ཡལ་འགྲོ་ཡས་ཀྱི་ཆེད་དུ་ལབ་ཀྱི་ཡོད་རེད་བསམ་གྱི་འདུག་འདི་རྒྱ་མི་གི་དམིགས་ཡུལ་གཅིག་རེད། རྒྱ་མིའི་དམིགས་ཡུལ་གཅིག་དེ་ད་དེ་རང་བཙན་རྩོད་མཁན་དེ་མི་ཉུང་ཤས་རེད་ཟེར་ལབ་བསྡད་ཡོད་རེད། ཉུང་ཤས། ད་ལྟ་རྒྱ་མི་གཞུང་ཚབ་ཀྱི་སྒོ་ལ་ཡ་ད་སྐད་རྒྱག་མཁན་དངོས་གནས་ཉུང་ཤས་རང་རེད་འདུག་ཨ། ད་ནང་བཞིན་དྲ་ལམ་ཁག་ལ་བཤད་མཁན་ཨ་ནི་མང་ཤོས་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཡིན་པ། ཁ་སང་འདི་རྒན་ངག་དབང་བཀྲ་ཤིས་ལགས། ས་རུ་གུ་ར་གི་རྒན་ལགས་ད་ལྟ་ཨ་རི་ལ་ཡོད་པ་ཁོང་གིས་གསུངས་སོང་ཨ། གསར་ལམ་རྒྱལ་སྤྱིའི་གསར་ལམ་ཁག་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་མང་ཤོས་འདི་ཨ་ནི་ཐོན་སོང་གསུངས་སོང་ཨ། ཨ་ནི་ངས་ཐེངས་མ་མང་པོ་ཉན་པ་ཡིན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་མི་འདུག་ ག་རེ་བྱས་ནས་གསུང་དགོས་པ་རེད། མགོ་སྐོར་ཐེབས་མཁན་འདི་ཚོ་ལ་ཡ་རེད་བ། མགོ་སྐོར་ཐེབས་ཡས་ཅིག་བཟོས་བཞག་ཡོད་རེད་བ། ཞི་ཅིན་ཕིང་ལ་ཡ་ཨ་ནི་ཡིད་ཆེས་མེད་ལབ་པ་དེ་ཨ་ནི་ཞི་ཅིན་ཕིང་གི་ཚབ་དེ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་བཅུག་བཞག་ནི་དེ་འདྲའི་གི་ཨ་ནི་ཤི་རྒྱུ་དྲན་མེད་ཡོ། སྡིག་པ་མི་གསུམ་གྱི་ལས་ཀ་བྱེད་མཁན་དེ་བཅད་གཏུབ་བྱེད་མཁན་ཅིག་ཡོད་རེད་བ། ད་འདི་ཚོ་ག་རེ་སུ་ཡིན་ནའི་གང་ལྟར་རྒྱ་མི་ལ་དགོས་ཡ་ཁོ་རང་རེད། ག་རེ་ཟེར་ན་རྒྱལ་གཅེས་པ་ཅིག་སེམས་ཤུགས་ཆག་པ་ཡིན་ན་རྒྱ་མི་ལ་དགོས་ཡ་ཁོ་རང་རེད་བ། དེ་འདྲ་ཡིན་ཙང་ངས་དབུས་གཙང་རྒྱ་ཆེ་མི་མང་ལ་ཡ་སྨན་པ་སེམས་ཁམས་དཀྲུག་མཁན་དེ་འདྲས་ཁ་ལ་ཉན་དགོས་མ་རེད། ཁོས་དབུས་གཙང་ལ་ཤ་ཚ་གི་ཡོད་མ་རེད། དབུས་གཙང་ལ་ལྷག་བསམ་ཡོད་མ་རེད། འོ་ན་ང་ལ་ག་རེ་ཡོད་ཟེར་བ། དྲི་བ་ཅིག་བཏང་ན་རེད་བ། ང་བོད་ནང་གི་ང་ཚོས་དཀའ་ལས་བརྒྱབ་པ་ད་བཤད་ནས་བཤད་ཚར་ཡ་ཡོད་མ་རེད། ད་རྒྱ་གར་ནང་ལ་སླེབས་པའི་རྗེས་ཀྱི་ངེད་ཀྱི་བྱས་རྗེས་ཅིག་བཤད་དགོས། བྱས་རྗེས་ཁ་ཤས་བཤད་ཡ་ཡོད་རེད། ཡིན་ནའི་ལས་ད་དབུས་གཙང་ལ་ཡ་མི་མང་ལ་ཡ་ཕན་པ་ག་རེ་ཞིག་ངས་ཅིག་བཤད་དགོས། ང་སྐྱེས་ས། འཚར་ས་ངམ་རིང་རྫོང་རེད། ངམ་རིང་རྫོང་། ངམ་རིང་རྫོང་ཕར་བྱང་ངོས་ཕྱོགས་ལ་རེད། བསྡད་འདུག་ཨ། ང་ཚུར་ཡོང་དུས་དགོན་པ་དེ་ཚོ་ཆགས་པའི་ཤུལ་ཡོད་མ་རེད། ཚང་མ་གཏོར་བྱས། ཁོ་ཚོ་གཏོར་མཁན་ཁྱིམ་ཚང་འདི་གས་དེ་ང་ཚོ་ངོ་ཤེས་ཀྱི་ཡོད་རེད། ཁྱེད་དེ་འདྲའི་གཏོར་མཁན་གྱི་ག་རེ། ཁྱིམ་ཚང་གི་མི་གཅིག་ཁ་སང་སྐུ་མདུན་ལ་ཡ་གི་བརྟན་བཞུགས་ཕུལ་བ་ལས་འདུག་ད་དེ་དུས་ང་ཚོ་རྡ་རམ་ས་ལ་འབྱོར་བའི་སྐབས་ལ་བསྡད་འདུག་ཨ། འདི་ང་རེད། འདི་ངའི་ཨ་མ་ལགས་དམ་པ་བྱས། དེ་ནས་ངའི་གཅེན་པོ་གཉིས་དང་གཅུང་མོ་གཉིས་འདུག་ཨ། ང་ཚོ་ཐོག་མར་ང་ཚོ་དེ་གཞིས་ཆགས་ཁ་ཡོང་མ་རེད། ངའི་ཨ་མ་ལགས་བཙོན་ཁང་ནང་ནས་སྤོ་ལགས་ཀྱིས་ཨ་ནི་ཁོ་རང་གི་རྒྱན་ཆ་རྒྱལ་བ་རིན་པོ་ཆེ་ལ་ཡ་གཟིགས། རྒྱལ་བ་རིན་པོ་ཆེ་ཕུལ་བ་ཟེར་ཞལ་ཆེམས་བཞག་པ་དེ་ད་མགྱོགས་པོ་མགྱོགས་པོ་ཕུལ་ག་དེ་འདྲའི་བྱ་བ་ཞིག་རེད། དེ་ནས་ཨ་ནི་བུ་གསོ་ཁང་གི་སློབ་གྲྭ་ཡག་པོ་ཡོད་རེད་ཟེར། ད་ང་ཚོ་ཕ་གིར་ཧ་གོ་ཙང་། བལ་ཡུལ་ནས་ཧ་གོ་ཙང་། ཨ་ནི་རྡ་རམ་ས་ལ་སླེབས་དུས་ཙམ་པ་སྟོད་པ་སྤུ་གུ་ཡིན་ན། ཨ་ནི་སྟོད་པ་ལ་མི་ཕྱེད་ཀ་གི་མེད་ཞིག་ངོས་འཛིན་མི་འདུག་སྤུ་གུ་བཞི་ཡོད་ན། གཉིས་ཡར་ཞིག་འདུག་གཉིས་ཡོད་ན་གཅིག་ཞིག་འདུག་འོ་དེ་སྐབས་དེ་དུས་འདི་འདྲས་རེད་ཤག་ད་དེ་དུས་ཙམ་པ་ང་ཚོ་སྒེར་གྱི་ཡིན་ན། དགོན་གསར་སྲུ་མོ་དཔལ་ལྡན་ལགས་ཀྱིས་སྤུ་གུ་ཉར་དགོས་གསུང་གི་ཡོད་རེད། ད་ནང་བཞིན་ཨ་ཞང་ལགས་ཀྱིས་སུད་སིར་བཏང་ཤོག་གསུང་གི་ཡོད་རེད། ང་ཚོ་སྒེར་གྱི་གནད་དོན་གཅིག་པོ་མ་རེད། གནད་དོན་འདི་བོད་པ་ཚང་མ་ལོག་ལ་ཡ་སྤྱི་མཚུངས་ཀྱི་ཐོབ་ཐང་འདི་གལ་ཆེན་པོ་ཅིག་དགོངས་བྱས། ངའི་ཨ་མ་ལགས་མཁྱེན་རྒྱ་ཆེན་པོ་རེད། ང་ནང་བཞིན་མ་རེད། བཀའ་མོལ་གསུང་དགོས་བྱུང་ན་ང་ནང་བཞིན་མ་རེད། དཔེ་ཡོད་རེད། ཁོང་བོད་རང་བཙན་ཡོད་དུས་མི་རེད་ལ། བོད་ད་ག་རེ་རྒྱ་མིའི་འོག་ལ་སྡུག་པོ་མང་པོ་མྱངས་རྒྱུ་རེད། ཁོང་གིས་གནས་ལུགས་རྒྱུ་མཚན་མང་པོ་ཞུས་ན། ཨ་ནི་ཕྱག་ལ་མཇལ་དར་བསྣམས་བྱས་སྤྱི་འཐུས་ལྷན་ཁང་ལ་ཡ་གཙོས་པ་གི་ཨ་ནི་དེ་དུས་ཙམ་པ་འབྲེལ་ཡོད་ལས་ཁུངས་ལ་བཅར་ན། ལྷག་པར་དུ་དེ་དུས་ཙམ་པ་དངོས་གནས་བོད་མི་མང་སྤྱི་འཐུས་ལ་ཡ་ཐུགས་རྗེ་གནང་ཞུ་དགོས། ཨ་ནི་དེ་དུས་ཨ་རིའི་དོན་གཅོད་ཟུར་པ་སྐུ་ངོ་དངོས་གྲུབ་ལགས་དབུས་གཙང་སྤྱི་འཐུས་རེད། སྐུ་ངོ་རྡོ་རྗེ་དགྲ་འདུལ་ལགས་དགོན་གསར་བཤད་པ་དབུས་གཙང་སྤྱི་འཐུས་རེད། ད་ནང་བཞིན་རྙིང་མ་སྤྱི་འཐུས་སྐུ་ངོ་དམ་པ་ནུབ་པ་ཆོས་གྲགས་རྒྱ་མཚོ་ལགས་ཁོ་རང་ཚོ་གིས་སྤྱི་འཐུས་ཤུགས་ཞེ་དྲག་བསྐྱོན་བྱུང་། སྤྱི་འཐུས་སྐབས་དེ་དུས་ད་ལྟ་ནང་བཞིན་ཕྱོགས་གནས་དེ་འདྲས་ཡོད་མ་རེད། ཨ་ནི་གང་ལྟར་ཟླ་བ་མང་པོའི་རྗེས་ལ་ཡ་གཏན་འབེབས་གནང་ཚར་བའི་གི་སྒྲིག་གཞི་དེ་བསྒྱུར་བཅོས་བཏང་གནང་བ་རེད། དངོས་གནས་བྱས་ན་དེ་དུས་དབུས་གཙང་དབུས་རྒྱུན་ལས་ཡོད་རེད་བ། སྟོད་པ་དེ་དབུས་གཙང་ཁྱབ་ཁོངས་རྩོད་མེད་ཡིན་དུས། མི་གཅིག་པ་དགོས་རེད་ཟེར། མི་ཚང་མ་ཐོབ་ཐང་གཅིག་པ་རེད་བ། ཡིན་ནའི་སུ་ཞིག་གིས་གསུངས་ཡོད་མ་རེད། ད་ནང་བཞིན་ག་རེ་ཡ་གི་སྟོད་པ་སྐྱིད་སྡུག་ཡོད་རེད། སྟོད་པ་སྐྱིད་སྡུག་ཐུགས་སྤྲོ་བཏང་ཞུས་ཡོད་རེད། ང་ཚོའི་ཨ་མ་ལགས་མ་གི་གངས་ཅན་སྐྱིད་གཤོངས་ལ་ཡ་ཞུ་གཏུག་སྐྱོན་ཞུས་ཡོད་རེད། འདི་གལ་ཆེན་པོ་ཡིན་པ་འདི། ཨ་མ་ལགས་ཀྱིས་མ་གི་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། བྱས་ཙང་མཐའ་མ་དེ་ལ་ཟླ་བ་མང་པོའི་རྗེས་ལ་ཡ་སྟོད་པ་ལ་ཡ་མི་ཆ་ཚང་གི་ངོས་ལེན་ཐོབ་པའི་དེ་ངའི་ཨ་མ་ལགས་དམ་པའི་གི་སྐུ་ལས་བསྐྱོན་པ་དང་། ང་རང་གིས་གཞོགས་འདེགས་བྱས། ལྷག་པར་དུ་སྐབས་དེ་དུས་སྤྱི་འཐུས་ཚོ་གིས་རྒྱབ་སྐྱོར་གནང་། དེ་འདྲའི་བལྟས་པ་ལ་བརྟེན་ནས་སྟོད་པ་ལ་ཐོབ་ཐང་འདྲ་འདྲ་རག་ཡས་ཅིག་ང་ཚོས་བཟོས་ཡོད་ད། དེ་རིང་ཁ་སང་སྐྱག་རྫུན་ཚ་བོ་དེ་ཚོ་སྐྱག་རྫུན་ཚ་བོ་ཞུ་འདྲ་འདུག་ཨ། ངའི་སྐད་ཆ་དེ་སྐྱག་རྫུན་རེད་བསམ་འགྲོ། ང་ཚོ་སྐྱག་རྫུན་བཤད་ཀྱི་མེད། ཕ་མ་བཟང་པོའི་ཞབས་ནས་འཐེན་གྱི་རེད་བསམ་ནས་ག་དུས་ཡིན་ནའི་ཨ་ནི་དྲང་པོ་དྲང་བཞག་ལས་འབྲས་དཔང་བཞག་སྐད་ཆ་བཤད་ཀྱི་ཡོད། ཡིན་ནའི་ལས། སྐུ་ངོ་དངོས་གྲུབ་ལགས་ལ་བཀའ་འདྲི་གནང་དང་། བདེ་སྐྱིད་གླིང་གཞིས་ཆགས་ལ་དགོན་གསར་ཤར་བའི་སྐུ་ངོ་རྡོ་རྗེ་དགྲ་འདུལ་ལགས་ལ་བཀའ་འདྲི་གནང་དང་། ད་ལྟའི་སྐབས་དེ་དུས་ཀྱི་ཡིག་ཆ་རྙིང་པ་ལ་ཡ་སྤྱི་འཐུས་ལྷན་ཁང་ལ་ཡ་ཞིབ་འཇུག་གནང་དང་། དེ་འདྲ་ཡིན་ཙང་ང་ཚོའི་གི་སྟོད་པ་མི་རིགས་དང་ལྷག་དབུས་གཙང་དེའི་ནང་ནས་སྟོད་པ་མི་རིགས་ལ་ཡ་དངོས་གནས་བྱས་རྗེས་ཆེན་པོ་བཞག་ཡོད་ད། སྤུ་གུ་བཞི་ཡོད་པ་ཚོ་བཞི་ཆ་ཚུད་དགོས་ཡོད་པ། གཉིས་ཡོད་པ་ཚོ་གཉིས་ཆ་ཚུད་ཡོད་པ། དེ་གས་དེ་སྐབས་དེ་དུས་ང་ཚོས་ཀྱི་དཀའ་ལས་བརྒྱབ་པ་ལ་བརྟེན་ནས་རྒྱབ་སྐྱོར་གནང་མཁན་ལ་བརྟེན་ནས་བྱུང་རྒྱུ་ཅིག་ཡིན་པ་དེ། དབུས་གཙང་དང་ལྷག་པར་དུ་སྟོད་པ་མི་མང་གིས་མཁྱེན་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། དུས་རྒྱུན་སྟོད་པ་གི་སྐྱིད་སྡུག་དེ་ཚོ་ལ་ཡ་པར་ག་འདྲ་ག་འདྲ་བཏང་གི་ཡོད་མེད་དེ་ངས་ཤེས་ཀྱི་ཡོད། མ་ཤེས་པ་མ་རེད། ཡིན་ནའི་ཁ་ནང་གི་རྨ་དེ་ཁ་ནང་ལ་གསོ་དགོས་ཀྱི་ཡོད་ཙང་ལབ་ཀྱི་མེད། ཡིན་ནའི་ད་ལྟ་སྨན་པ་སྟག་ར་གིས་རྒྱལ་བ་རིན་པོ་ཆེ་རྦད་དེ་རྩེད་ཆས་ལ་བེད་སྤྱོད་བཏང་བྱས་ཨ་ནི་དབུས་གཙང་མི་མང་མགོ་སྐོར་གཡོག་གི་འདུག་ཨ། དེ་འདྲ་ཡིན་ཙང་ཨ་ནི་དུད་འགྲོ་ཡིན་ནའི་ཨ་མས་སྤུ་གུ་ལ་ཡོད་ས་སྐྱབས་ཀྱི་ཡོད་རེད་བ། ང་མི་རེད་བ། ང་རང་སྤུ་གུ་སྟོབས་ནག་དེ་ཡོད་རེད། བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་དཀའ་ལས་རྒྱག་མཁན་དེ་ངེད་ཀྱིས་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད། རྒྱུ་མཚན་ག་རེ་ཟེར་ན་ང་ཚོ་མི་རིགས་དེ་ཆགས་དང་འཇིག་དེ་འདྲ་ཅིག་རེད་འདུག་ཨ། ང་རང་ཚོ་སྒེར་འདྲིས་འགྲོ་གི་འདུག་ཨ། དེ་འདྲ་ཡིན་དུས་ཙམ་པ་སྨན་པ་སྟག་ར་ཟེར་མཁན་མི་ཐབས་ཆག་དེ་ཚོ་ལ་ང་ཚོ་བསྐྲུན་དགོས་ཡོད་རེད། ལྷག་པར་དུ་འདི་གི་གྲོགས་པོ་དང་གྲོགས་མོ་ཁྱེད་རང་ཚོ་གྲོགས་པོ་དང་གྲོགས་མོ་བྱས་པའི་ཐོག་ནས། ཨ་ནི་སྐོར་ག་རེ་བྱེད་ཀྱི་འདུག་ག་པར་འགྲོ་གི་འདུག་སོ་བཙུགས་དགོས་ཀྱི་ཡོད་རེད། ཁོ་གིས་བོད་རྒྱལ་ཁབ་ལ་གནོད་པའི་ལས་ཀ་བྱེད་པ་ཤེས་པ་དང་སངས་རྒྱས་བསྟན་པའི་ལ་རྒྱ་དེ་བྱ་བོ་བྱང་པོ་ལ་བཏང་ཡས་ཡོད་མ་རེད། རྒྱ་གར་ལུང་པར་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་རྒྱ་གར་གསང་བའི་ལས་ཁུངས་ཀྱིས་བསྐྲུན་དགོས་ཀྱི་ཡོད་རེད། ཁོའི་ཟ་ཁང་དེ་ག་དེ་ཡིག་ཆ་ག་འདྲ་འདུག་རེད་བ། ཁོ་གི་དངུལ་དེ་ག་དེ་ག་འདྲ་རེད་འདུག་ཁོ་སེམས་ཁམས་ནང་ལ་ང་རང་སྤྱི་ཚོགས་ནང་ལ་ཡ་རྒྱ་གར་གྱི་ཨ་ནི་མི་སེར་དང་པོ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་ཁོ་རང་ཡབ་ཀྱི་རྗེས་སུ་འབྲངས་ནས་ཨ་ནི་བོད་ཀྱི་འཐབ་རྩོད་བྱེད་ཡོད་རེད། བོད་མི་རིགས་བོད་གཞིས་ལུས་མི་མང་རྒྱལ་བ་རིན་པོ་ཆེ་ང་ཚོ་ཚང་མའི་གི་ཆེད་དུ་ཨ་ནི་དཀའ་ལས་བརྒྱབ་པ་དེ་ལ་ཡ་ཁོས་མ་ཉེས་ཁ་གཡོག་དེ་ག་ཚོད་གཡོག་དུས་ཙམ་པ་ཁོ་གིས་ཨ་ནི་ད་ལྟ་འདི་མིན་པ་ག་རེ་ག་རེ་བྱེད་ཀྱི་ཡོད་ན། ད་ང་ཁོར་དོགས་པ་ཞེ་དྲག་ཟ་གི་འདུག་སྔོན་མ་ཡིན་ན་ངས་མི་ཁོ་སྤྲོ་བཞག་མེད་སྐྱོ་འདྲ་ཅིག་མཐོང་བྱུང་། ད་ཆ་ཡིན་ན་ང་ཁོར་དོགས་པ་ཟ་གི་འདུག་དེ་འདྲ་ཡིན།